ད་ལྟ་གོང་དུ་ཞུས་ཞུས་རེད། སྐབས་དེ་དུས་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཨ་ནི་སྤྱིར་བཏང་ཆ་ནས་ད་མི་སྣ་གལ་ཆེན་པོ་ཅིག་སྤྱི་ཚོགས་ནང་ལ་ཆགས་བསྡད་ཀྱི་ཡོད་རེད། སྐབས་གོང་མའི་གི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེའི་སྐབས་ལ་ད་དོན་གཅོད་དང་ད་དེ་ནི་མི་ཚེ་གང་པོ་ལ་ད་བཙན་བྱོལ་སྒྲིག་འཛུགས་ལ་ཕྱག་ལས་གནང་བསྡད་མཁན་གྱི་ད་མི་སྣ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཁོ་བར་སྐབས་ཅིག་ཆབ་སྲིད་ཀྱི་འགྲིམ་འགྲུལ་ཅིག་གི་ཐོག་ནས་ད་བཀའ་མོལ་དེ་ཚོ་ནོར་འཁྲུལ་ཤོར་བའི་བཟོ་འདྲ་ཞིག་ད་དེ་མཐོང་ཐུབ་ཡ་འདྲ་ཞིག་རེད། ངས་སུ་ངའི་ལྟ་སྟངས་བྱས་ན་དེ་ད་ཆོ་མེད་བྱུང་མ་སོང་བསམ་བཟོ་འདྲ་ཞིག་རེད། ད་སྐབས་གོང་མའི་གི་སྐབས་སུ་ལ་ཁྲིམས་ཞིབ་པ་གདོང་ཐེངས་སྐབས་སུ་ལ་བཀའ་མོལ་གསུང་ཤོག་ཅིག་རེད་བ། དེ་ད་ཁོ་ནོར་འཁྲུལ་ཤོར་བ་དང་མི་ལ་ནོར་འཁྲུལ་ཡོང་ཆོག་གི་རེད་བ། ད་ནོར་འཁྲུལ་དེ་ཡིན་ཨ་ནི་ཁོ་གི་ཡིན་དོན་དེ་འཇིགས་སྐུལ་རྒྱག་དགོས་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་གཉིས་པ་དེ་ད་བཀའ་བློན་བསྐོ་གཞག་གི་ཐོག་ནས་གསེར་རྟ་ཚུལ་ཁྲིམས་དབུས་པའི་ཁོང་རྣམ་པ་ཚོའི་ཞབས་ཕྱི་དེ་ཚུལ་མཐུན་གྱི་ཆགས་ཡོད་མ་རེད་ཞུ་ཐུབ་ཡ་རེད། དངོས་གནས་ཁོ་མང་མོས་དང་སྤྱི་མོས་བྱས། ང་རང་རང་གནང་འགྲོ་གི་མེད་དེ་རང་མེད་པ་རེད་ཟེར་ལབ་དགོས་ཡ་དེ་ཁྱད་མཚར་པོ་རེད་བ། མི་གཅིག་གིས་གནང་འགྲོ་བ་ཡིན་ན་ཡག་དང་མི་གཅིག་གནང་མ་འགྲོ་ན་མར་བཞག་དགོས་ཡ་དེ་ཁྱད་མཚར་པོ་ཞིག་རེད་བ། ཏག་ཏག་མཐུན་གྱི་མ་རེད་བ། མི་གཅིག་དེ་མི་བརྒྱ་ཆ་ཡོད་ད་ཚིག་གི་ཨ་ནི་གནང་འགྲོ་བ་ཞིག་དང་མང་མོས་སྤྱི་མོས་རང་གི་ཐོག་འགྲོ་ཐུབ་ཡ་སྐལ་བ་ར་མང་མོས་རང་དུ་ཁོ་འགྲོ་ཐུབ་ཡ་དང་མ་ཐུབ་ཅིག་ད་བལྟས་ནས་ཨ་ནི་འོས་ཤོག་བླུགས་པ་ཡིན་ན་ཚུལ་མཐུན་རེད་བསམ་གྱི་འདུག་བྱས་ཙང་དེ་འགྲོ་ཐུབ་ཡོད་མ་རེད། དེ་ཅི་སྟེ་ཕྱིན་པ་ད། དེ་ནི་སྦོ་ལུས་ཟེར་ནས་མི་འདུག་ད་བཀའ་ཤག་གི་བཀའ་བློན་ཚོ་ད་ལྟ་སོང་མ་ཐུབ་ཡོད་མ་རེད། ཏན་ཏན་རེད་ལས་འདི་འཐུས་ཤོར་མང་པོ་འགྲོ་གི་ཡོད་རེད་བསམ་གྱི་ཡོད། དེ་འཐུས་ཤོར་བྱས་ན་མི་རིགས་ཆེད་དུ་སྒྲིག་འཛུགས་ཅིག་ལ་བྱུང་འགྲོ་བ་ད་དེ་བྱུང་གི་སོང་ན་ཁོག་གི་ཡོད་མ་རེད། ཁ་སང་འདི་ནི་མ་མི་ཅིག་བཀའ་མོལ་གནང་གི་འདུག་གནང་མཁན་དེ་སུ་ཡིན་མ་རེད། ད་ང་ཚོའི་ངན་པ་ལ་སུ་གི་གྲུབ་འབྲས་ཐོན་ཡོད་རེད། ད་ལོ་བཀའ་བློན་བསྐོ་གཞག་བྱེད་ཐུབ་ཡོད་མ་རེད། དེ་ཡག་པོ་བྱུང་བ་རེད་གསུངས་བསྡད་ཀྱི་འདུག་ད་དེ་བཀའ་བློན་བསྐོ་མ་ཐུབ་པ་ཡིན་ན། ལོ་5་རིང་ལ་བཙན་བྱོལ་སྒྲིག་འཛུགས་ཀྱི་ལས་དོན་འཐུས་ཤོར་ཕྱིན་པ་ཡིན་ན་མི་རིགས་གཅིག་ལ་གྱོང་ཆེན་རག་གི་ཡོད་མེད་འགྲོ། དེ་ལ་དགོངས་པ་བཞེས་ཀྱི་མི་འདུག་འཕྲལ་སེལ་གྱི་ཁས་ལེན་འདྲ་ཞིག་ཀློག་ཐུབ་པའི་བསོད་ནམས་འདྲ་ཞིག་ཡོད་བསྡད་པ་ཞིག་འདུག་དེ་ཡ་མཚན་པོ་ཞེ་པོ་ཞིག་རེད་ཟེར། ཏེ་བཀའ་མོལ་གསུངས་པ་དང་འདི་ནི་དུས་ཚོད་བཏང་པ་ཚང་མ་ལོ་དེ་ཕྱོགས་ལྷུང་དང་ཞེན་ཁོག་དང་ཁས་ལེན་ལོག་ཡག་གི་ཆེད་དུ་ཚུར་འདྲ་བྱས། ཨ་ནི་རྡ་རམ་ས་ལ་ད་ལྟ་སྐད་འབོད་བཅོ་ལྔའི་དེ་ཚོ་དེ་འདྲའི་གཙང་ལ་ཕྱིན་པ་ཡིན་ཕངས་པོ་རེད་བ། ད་དངོས་གནས་ཅིག་མི་རིགས་གཅིག་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡོ་བསྲང་བྱེད་ཡ་དང་རྩ་དོན་རང་དབང་ཐོག་ལ་ཕྱིན་པ་ཡིན་ད་འགྲོ་གོ་ཆོད་པ་རེད། མི་རིགས་གཅིག་མི་གོ་ཆོད་པའི་བཟོ་འདྲ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་བསམ་གྱི་འདུག་ད་ངོ་རྒོལ་བྱས་ན་ཡག་པོ་རེད་ད། སྔས་མ་སྐབས་གོང་མའི་གི་སྲིད་སྐྱོང་ཟུར་པ་བློ་སེང་སྐབས་ལ་ངོ་རྒོལ་བྱེད་མཁན་བྱུང་བ། ངོ་རྒོལ་བྱེད་པ་ཡག་པོ་རེད་ཟེར་ཞུ་བསྡད་མཁན་རེད། ཁྱེད་རང་མཁྱེན་གྱི་རེད། ངོ་རྒོལ་བྱེད་པ་ནང་དོན་དེ་རྩ་དོན་རང་འབྲེལ་དགོས་ཀྱི་རེད་མ་གཏོགས་དེ་ནོར་བ་རེད་ཟེར། ད་དེ་ཡིན་བྱེད་པ་རེད། རྩ་དོན་རང་དང་འབྲེལ་བ་ཡོད་པའི་ངོ་རྒོལ་བྱེད་པ་བྱེད་དགོས་པ་རེད་ཞེས་རེད། ད་ད་ནི་ང་ཚོའི་དེ་རྙོག་འཛིང་ཚ་པོ་རེད་ཟེར་ཆགས་པ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་བཀའ་ཡིག་ཞིག་གནང་ཡོད་རེད། བཀའ་ཡིག་དེ་ལ་ད་གུ་གེ་གཞོན་ནུ་ཚོ་གིས་ད་ག་རང་གུས་བཀུར་དུ་ཆེ་ཐང་སྤྲད་བྱས་ཕྱིན་པ་རེད་བ། ད་དེ་ཐོག་ལ་འགྲོ་དགོས་ཡ་གལ་ཆེན་པོ་རེད་བ། དེ་གནང་ཡ་དེ་ཡང་གུ་གེ་གཞོན་ནུ་ཚོ་གིས་རྩ་དོན་རང་ལ་གཞི་བཞག་སྒྲིག་འཛུགས་རང་ལ་དམིགས་བྱས་མི་རིགས་དང་བདེ་སྡུག་ཆེད་ལ་དམིགས་ནས་ཏན་ཏན་ཕེབས་པ་རེད་བསམ་གྱི་ཡོད། ད་རྒྱལ་བ་རིན་པོ་ཆེ་ལ་ཆེ་བསྟོད་ཟེར་བསྡད་ཟེར་ན་ཆོག་དེ་རེད། ད་དེ་ཐོག་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ད་དུས་ནང་ལ་ནང་དོན་ཐོག་ལ་མ་སོང་ན་ཡག་པོ་བཏང་བ། མཐའ་མའི་གི་བཅའ་ཁྲིམས་ཀྱི་འགྲེལ་བཤད་དེ་ཁྲིམས་ཞིབ་ཁང་རང་ལ་དབང་བ་ཡིན་ཟེར་གསུངས་ཡོད་རེད། དེ་ནང་འགྲོ་ཐུབ་དགོས་ཀྱི་རེད་ཟེར། དེ་དག་མ་བྱུང་ན་འོས་བསྡུ་ལྷན་ཁང་འབྲེལ་བ་བྱེད་དགོས་ཀྱི་རེད་གསུངས་ཡོད་རེད། གང་ལྟར་ཡང་ནི་བཀའ་སློབ་ཕྱི་ལ་ཕེབས་པ་བཞིན་དུ་གཙུག་ཏུ་བཀུར་བྱས་གུ་གེ་གཞོན་ནུ་ཚོས་གི་དམ་འབུལ་བྱས་ནས་ཕྱིན་པ་རེད་བ། ད་ད་ལོ་བསྐོ་བཞག་བྱེད་ཐུབ་ཡོད་མ་རེད། ད་ཟིང་ཚ་པོ་རེད་ཅེས་ད་ཡང་གྲོས་ཚོགས་ཚོགས་མ་ཐུབ་པ་བྱས་དེ་འདྲ་ཅིག་དངུལ་བཀའ་འཁྲོལ་མ་ཞུས་པ་བྱས་ད་དེ་འདྲ་དེ་འདྲ་ཅིག་རྩ་དོན་ཐོག་ལ་བོད་མིའི་གི་སྒྲིག་འཛུགས་ཐོག་ལས་དོན་བྱེད་ཀྱི་འཐུས་ཤོར་འགྲོ་ས་རེད་དགོངས་པ་བཞེས་པ་ཡིན་གྱི་རེད་བ། ཨ་ནི་ཡིན་ནའི་ད་དེ་ཡག་པོ་བྱུང་ཡོད་མ་རེད་བསམ་གྱི་ཡོད། ད་སྒྲིག་འཛུགས་གཅིག་གི་ལས་དོན་བྱེད་ཕྱོགས་ཕྱོགས་བཀའ་བློན་གསུམ་གཅིག་པོ་གི་ཐོག་ནས་གནང་པ་ཡིན། དེ་འཐུས་ཤོར་འགྲོ་དགོས་ཚེ་ང་འདྲ་པོ་བཤད་ན་བློ་འཚབ་ཡོད། ད་འོ་འདུག་སེ་ཡིན། འཚམས་འདྲི་ཡོད། ད་ཏོག་ཙམ་བྲེལ་བ་རེད་ཤག་གོང་དུ་བཀའ་མོལ་གནང་མཁན་དེ་འདྲ་ཞུ། ད་དེ་ཚོ་ལྗགས་ལན་ཕུལ་ཐུབ་པ་མི་འདུག་བྲེལ་བ་ཡིན། རྗེས་ལ་བཅར་གྱི་ཡིན། ད་ཐུགས་རྗེ་གནང་། བཀྲིན་ཆེ་ལགས་ཀྱིས་ཁྱེད་རང་དགོངས་པ་བཞེས་སྟངས་དེ་འདྲས་ཅིག་མ་གཏོགས་མེད་པ་ཡིན་ན། ཨ་ནི་ཞེ་དྲག་གི་ཐབས་སྐྱོ་པོ་རེད་ཟེར་གྱིན་ཞུ་ཡ་ཡིན་ད། ད་ལྟ་སྐུ་ངོ་དངོས་གྲུབ་རྡོ་རྗེ་དང་ཁོ་ཚོ་ས་འོག་ད་ལྟ་བྱེད་མཁན་དེ་ཚོ་གིས་ནོར་འཁྲུལ་བྱས་པ་དེ་ཁོས་ཁྱོད་ཀྱིས་ནོར་འཁྲུལ་ཆུང་ཆུང་ཞིག་ལ་བརྩི་གི་འདུག་བ། དངོས་གནས་བྱས་ན་ཁོ་རང་ཚོ་རེད། ཨ་ནི་ཕྱག་ལས་མང་པོ་གནང་ཡོད་རེད། རྗེས་སུ་ཡི་རང་ཞུ་ཡ་རེད། ཡིན་ན་ཡང་། དུས་ཚོད་ཁྱད་པར་ཅན། དུས་ཚོད་གནད་འགག་ཅན། སྤྱི་ཚོགས་ནང་ལ་ཡ་ཟིང་འཁྲུག་བརྒྱབ་པའི་སྐབས་སུ་ལ་ཡ་དེ་ལ་ཡ་མར་ཉམས་མྱོང་ཅན་དེ་ཚོ་གིས་མར་འཇགས་ཡ་དང་མར་ལྷོད་ལྷོད་བྱེད་ཡ་གི་ཆེད་དུ་བཟོ་ཡ་དེ་ཕར་ཅིག་བཞག་ནས། ཨ་ནི་ཁྲིམས་འགལ་དེ་ཚོ་ཨ་ནི་བོད་མི་མང་སྤྱི་འཐུས་ཀྱིས་གཏན་ལ་ཕབ་པའི་གི་གྲོས་འཆར་གྲོས་ཆོད་དེ་ཚོ་རྩིས་མེད་རྡོག་རོལ་དུ་བཏང་དགོས་ཀྱི་རེད་ཟེར་བྱས་ནས། དམངས་གཙོ་ལམ་ལུགས་རྩ་མེད་བཏང་བསྡད་མཁན་དེ་ཚོ་གྲས་དེ་ལ་ཡ་ཁྱོད་ཀྱིས་ད་ནོར་འཁྲུལ་ཆུང་ཆུང་ཅིག་རེད་ཟེར་ནས་བཤད་ཀྱི་འདུག་ཨ། ད་ལྟ་བར་དུ་ད་སྐུ་ངོ་སྤེན་པ་ཚེ་རིང་ཡར་སླེབས་ནས་ད་ལྟ་བར་དུ་དེ་དང་ཨ་ནི་སྤྱི་འཐུས་གྲོས་ཚོགས་ག་ས་སྤྱི་འཐུས་རྣམ་པ་ཚོ་ཚོགས་མ་ཐུབ་ཡ། དེ་ཚོ་ཚང་མ་ལ་སྐྱོན་ག་ནས་ཐུག་གི་ཡོད་རེད་ཟེར་ན། ད་ལྟ་ཁྲིམས་ཞིབ་པ་གསུམ་དེ་ཚུར་ལོག་ནས། སྐྱོན་དེ་དེ་ནས་བྱུང་འདུག་གི་ཡོད་རེད། ཁྱོད་འདི་མགོ་ཚོས་པ་དགོས་ཀྱི་རེད། ད་དུང་གི་དེ་འདི་རྙོག་དྲ་འདི་མུ་མཐུད་ནས་འགྲོ་གི་རེད། ད་ལྟ་ཡིག་ཆ་ཨང་39ནས་མེད་པ་མ་བཟོ་བར་དུ། དེ་གི་རྙོག་དྲ་ཡོང་ས་གཙོ་བོ་འདྲ་པོ་དེ་ཁྲིམས་ཞིབ་པ་དང་ད་ལྟ་སྐུ་ངོ་དབང་འདུས་རྡོ་རྗེ་ཁོང་ཚོ་གྲས་དེ་གི་བཟོས་བཞག་རྒྱུ་དེ་འདྲའི་ཅིག་རེད། དེ་འདྲའི་ཅིག་ལ་ཁྱོད་རང་གི་ནོར་འཁྲུལ་ཆུང་ཆུང་ཅིག་མ་གཏོགས་བརྩི་གི་མེད་པ་ཡིན་ན། ཨ་ནི་ཁྱེད་རང་གིས་བོད་སྤྱི་པའི་རྩ་དོན་སྐད་ཆ་བཤད་ཡ་དེ། ཨོ་ད་སྐད་ཆ་བཤད་ཡ་ཁོ་རང་བསྡད་མི་འདུག་ཟེར་གྱིན་ཞུ་ཡ་ཡིན། བདེན་པ་རེད། བཀའ་བློན་བསྐོས་མ་ཐུབ་པ་ཡིན་ན་བོད་པ་ལ་འཐུས་ཤོར་འགྲོ་གི་རེད། ཡིན་ནའི་བཀའ་བློན་བསྐོས་མ་ཐུབ་པ་ཡིན་ན་གཅིག་བསྐོས་ཐུབ་ཀྱི་ཡོད་མ་རེད། གཅིག་དེ་ག་རེ་ཟེར་ན་དངོས་གྲུབ་རྡོ་རྗེ་རེད། དངོས་གྲུབ་རྡོ་རྗེ་མ་གཏོགས་གཞན་བཀའ་བློན་སུ་བཀའ་བློན་ལྷག་མ་དྲུག་དགོས་ཀྱི་ཡོད་ན་ལྔ་དགོས་ཀྱི་ཡོད་ན་ཆ་ཚང་ཁོ་རང་གི་ཨ་ནི་ཅིག་འོས་མི་ཁྱེར་ཞིག་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་ལ་འོས་ཤོག་བླུག་ཡ་གི་ཐོབ་ཐང་ཡོད་རེད། ཐོབ་ཐང་ཡོད་རེད་ལ། འོས་ཤོག་བླུག་མ་བླུག་གི་དེ་ཁོ་རང་ཚོ་སྤྱི་འཐུས་རྣམ་པ་ཚོ་ཐག་གཅོད་བྱེད་ཀྱི་རེད་བ། དེ་མ་བྱས་པ་བྱས་མི་གཅིག་མ་གཏོགས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་མི་གཅིག་མ་གཏོགས་མེད་པའི་བཟོ་འདྲ་བྱས། དེ་ཡང་སྤྱི་ཚོགས་ནང་རྙོག་གླེང་ཅན་གྱི་དེ་འདྲས་ཅིག་མ་གཏོགས་མེད་པ་བཟོ་འདྲ། དེ་ཡང་ད་ངས་ལས་ཀ་འཇོན་གི་མི་འདུག་ང་ད་ག་ས་རྒས་གསོ་ཞུ་གི་ཡིན་ཟེར་མཁན་གྱི་མི་དེ་མ་གཏོགས་མེད་པ་བཟོ་འདྲ་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་རྙོག་གླེང་ད་ག་རང་ལ་གཞི་བཅག་བསྡད་པ་ཡིན་ན་དེ་ང་རང་ཚོ་གི་ང་ཚོ་ཅིག་ལབ་ཡ་ཡོད། ཁ་མི་ཟ་འདོད་མ་རེད་ཤག་ཡལ་ག་བཅག་འདོད་རེད་ཤག་ཟེར་གྱི་བ། འོ་འདི་ཆགས་ཀྱི་ཡོད་རེད། ད་ཁྱེད་རང་དངོས་གནས་ཀྱི་དཔེ་ག་ཞུ་རེད། བསམ་བློ་དེ་བཏང་རྒྱ་ཆུང་བ་ལ། ད་ཁྱེད་རང་དང་ཁྱེད་རང་གི་རྒྱབ་སྐྱོར་བྱེད་ས་གཉིས་ཀ་གཅིག་པ་གཅིག་རྐྱང་། ད་མི་རྙོག་གླེང་ཅན་དེ་འདྲས་མ་གཏོགས་གཞན་ང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་མ་རེད་པས། འོ་དེ་འདྲ་རེད། ད་ཁྱེད་རང་གི་ཞི་བ་ཅིག་གི་ཁ་ལག་པར་ད་མགོ་ཚོས་མདོག་ལྷག་བསམ་ཡོད་མདོག་ཅི་ནས་བཤད་བས་བཤད་དེ་ན། ཁྱེད་རང་གི་སྐད་ཆ་ལྡོག་ཆ་ལ་བལྟས་པ་ཡིན་ན་དངོས་གནས་གད་མོ་བཤད་རང་རེད་འདུག་ཨ་ནི་བཀའ་དྲིན་ཆེ། མུ་མཐུད་ནས་གསུང་ཤོག་ཨ། དྲིན་ཆེ།